ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་ནས་ངས་འདི་ནས་མར་ད་སྐྱབས་རྗེ་བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེས་མཛད་པའི་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེ། ང་རང་ཚོ་ཆོས་འབྱུང་འདིའི་འགོ་དང་པོ་དེ་ལ་ག་རེ་ཡོང་གི་རེད་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་རྣམ་ཐར་མཛད་པ་12་དེ་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ད་འདི་ཆོས་དེ་འབྱུང་ས་ངོ་མ་ཡོང་ས་ངོ་མ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། དེ་བསྟན་པ་འདི་ཡི་བདག་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། འོ་དེ་ཡིན་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པའི་རྣམ་ཐར་དེ་མཛད་པ་12་ཀྱི་སྒོ་ནས་གསུང་གི་འདུག་ད་དེའི་མཛད་པ་12་དེ་མ་ཞུས་པའི་སྔོན་ལ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རིན་པོ་ཆེ་དེ་ད་གང་དུ་དར་བའི་གནས་ས་ཆ། ག་དུས་དར་བའི་དུས་ཚོད། དེ་ག་ནང་བཞིན་གྱི་སྟོན་པ་ཤཱཀྱ་ཐུབ་པ་ཁོང་རང་གི་རིགས་རྒྱུད་ཀྱི་སྐོར་ད་དེ་མདོར་བསྡུས་ཅིག་མར་ཞུ་གི་ཡིན། འདི་སྤྱིར་བཏང་བདུད་འཇོམས་ཆོས་འབྱུང་ཁོ་རང་གི་ནང་ན་དེ་རྒྱས་པ་ཞིག་ཡོད་མ་རེད། དེ་ཡིན་དུས་སྐབས་སུ་ད་ཡང་འདི་ཏོག་ནས་ཟུར་ནས་ཚུར་ཅིག་ད་ཆོས་འབྱུང་གཞན་དག་ཁག་ནས་ཅིག་ཁ་བསྐང་བྱས་འདི་མར་མདོར་བསྡུས་ཅིག་ཞུ་ཡས་དེ་འདྲས་ཅིག་འཆར་གཞི་ཅིག་ཡིན། དེ་དང་པོ་ད་ང་རང་ཚོ་བསྟན་པ་དར་སའི་གནས་དེ་རེད། བསྟན་པ་དར་ས་གི་ས་ཆ། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་གང་དུ་དར་བའི་གནས་འམ་ས་ཆ་དེ་སྐོར་ལ་ཞུས་པ་ཡིན་ན། ད་གནས་དེ་སྤྱིར་བཏང་བྱས་པ་ཡིན་ན་ད་འཇིག་རྟེན་ཁམས་གྲངས་མེད་པ་ཅིག་ཡོད་རེད་གསུང་གི་ཡོད་རེད་བ་ཡ། འཇིག་རྟེན་ཁམས་ཟེར་དེ་གྲངས་རྩ་བ་ཉིད་ནས་ཡོད་མ་རེད། གྲངས་ཐེབས་པའི་རྩ་བ་ཉིད་ནས་ཡོད་མ་རེད། དཔེ་མི་སྲིད་མང་པོ་ཞེ་དྲག་ཅིག་ཡོད་རེད། ཐེག་པ་ཆེ་ཆུང་ཚང་མ་གིས་དེ་འདྲ་གསུང་གི་ཡོད་རེད་བ། འཇིག་རྟེན་ཁམས་གྲངས་མེད་པ་ཅིག་ཡོད་པ་གསུང་གི་ཡོད་རེད། ད་དེའི་ནང་ལ་ཡང་ད་ལྷག་པར་གསང་སྔགས་དང་འབྲེལ་བ་འདྲ་བོ་དེ་འདྲའི་གི་ཐོག་ནས་གསུང་ཡོང་དུས་སྐབས་སུ། བཅོམ་ལྡན་འདས་རྣམ་པར་སྣང་མཛད་ཟེར་བ་གང་། ལྷག་པར་དུ་ད་སྔགས་ཀྱི་ཕྱོགས་དང་དེ་ཚོ་དང་འབྲེལ་བའི་ཐོག་ནས་གསུང་ཡོང་དུས་སྐབས་སུ། བཅོམ་ལྡན་འདས་རྣམ་པར་སྣང་མཛད་གངས་ཅན་མཚོ་གི་དེ་ནས་སྐུ་གཟུགས་ཀྱི་བ་སྤུའི་བུ་ག་རེ་རེ་ལ་ཡང་ཞིང་ཁམས་དཔེ་མི་སྲིད་མང་པོ་ཞེ་དྲག་ཅིག་ཡོད་པ་བྱས། དེ་ག་ནང་བཞིན་གྱི་བཅོམ་ལྡན་འདས་རྣམ་པར་སྣང་མཛད་གངས་ཅན་མཚོ་ཁོང་རང་གི་ཕྱག་མཉམ་བཞག་ཏུ་བཞུགས་པའི་དེ་ནས་ནང་ན་ལྷུང་བཟེད་ཅིག་ཡོད་པ་བྱས། ལྷུང་བཟེད་དེ་ནང་ནས་དེ་ནས་སྤོས་ཀྱི་ཆུ་ཡིས་དཔེ་མི་སྲིད་རྒྱ་མཚོ་ཆེན་པོ་ཞེ་པོ་ཅིག་བྱས། དེ་རྒྱ་མཚོ་དེ་དཀྱིལ་མ་ནས་ཡར་མེ་ཏོག་པདྨའི་སྡོང་པོ་ཅིག་སྐྱེས་རེད་བ། མེ་ཏོག་པདྨའི་སྡོང་པོ་དེ་ད་བང་རིམ་འདྲ་བོ་མ་སོང་ན་བང་རིམ་25་ཡོད་རེད་ཟེར་ཡོད་རེད་བ། མེ་ཏོག་པདྨ་དེ་བང་རིམ་འདྲ་བོ་བརྩིས་པ་ན་ད་གོ་རིམ་འདྲ་བོ་25་ཡོད་པའི་ནང་ནས་དེ་ནས་ད་13་པ་དེ་རེད་བ། 13་པ་དེ་12་ཡར་ལ་བཅད་12་མར་ལ་བཅད་13་དཀྱིལ་མ་ཏག་ཏག་13་དེ་ག་བ་ལ་ཁེལ་བསྡད་ཡོད་རེད་ཟེར་ན། བཅོམ་ལྡན་འདས་རྣམ་པར་སྣང་མཛད་གངས་ཅན་མཚོ་ཡི་ཐུགས་ཀ་ལ་ཁེལ་བསྡད་ཡོད་རེད་ཟེར། སྙིང་ག་ལ་ཁེལ་བསྡད་ཡོད་རེད་ཟེར་ཡོད་རེད། ཡིན་དུས་སྐབས་སུ་13་ཐུགས་ཀྱི་ཐད་ཀྱི་མེ་ཏོག་པདྨ་དེའི་སྟེང་ན་ད་ག་རེ་ཡོད་རེད་ཟེར་ན། འཇིག་རྟེན་ཁམས་མི་མཇེད་འཇིག་རྟེན་ཁམས་ཟེར་གྱི་ཡོད་རེད་གསུངས་རེད། མི་མཇེད་འཇིག་རྟེན་ཁམས་ཟེར་དེ་ཡོད་དེ་རེད། ད་མི་མཇེད་འཇིག་རྟེན་ཁམས་ཟེར་དེ་ད་ང་རང་ཚོ་ད་ལྟ་གནས་ས་དེ་ཆགས་བསྡད་ཡོད་རེད། ད་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་ཟེར་དེ་ད་དཔེ་དེ་ཁོ་རང་ཆེ་ཆུང་འདྲ་བོ་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་རྒྱ་ཆེན་པོ་ཞེ་དྲག་ཅིག་རེད། དཔེར་ན་མི་མཇེད་ཀྱི་འཇིག་རྟེན་ཁམས་ཟེར་དེ་ལ་ག་རེ་ཡོད་རེད་ཟེར་ན། སྟོང་གསུམ་གྱི་སྟོང་ཆེན་པོ་ཟེར་ཡ་ཡོད་རེད། ད་དེ་ཡིན་དུས་སྐབས་སུ་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་དེ་དཔེ་མི་སྲིད་ཀྱི་ཆེན་པོ་ཅིག་ཞེ་པོ་ཅིག་རེད། ད་སྟོང་གསུམ་གྱི་སྟོང་ཆེན་པོ་བརྩི་སྟངས་དེ་ག་འདྲ་འདྲ་བོ་ཅིག་རེད་པས་ཟེར་ན། ང་རང་ཚོ་ད་ད་ལྟ་ཅིག་མ་གི་སྣོད་བཅུད་ཆགས་དུས་སྐབས་སུ་མ་གི་ཅིག་གསེར་གྱི་ས་གཞི་ནས་དབང་ཆེན་གསེར་གྱི་ས་གཞི་ནས་བཟུང་ནས་ཡར་སྐོར་ཚངས་རིས་ད་དེ་འདྲའི་བར་དུ་དེ་འདྲའི་ཆ་ཚང་དེ་འདྲའི་སྟོང་ཕྲག་གཅིག་ལ། སྟོང་དང་པོའི་འཇིག་རྟེན་ཁམས་ཟེར་གྱི་རེད། ཡང་མིན་ན་སྟོང་སྤྱི་ཕུད་ཀྱི་འཇིག་རྟེན་ཁམས་ཟེར་གྱི་རེད། དཔེར་ན་ད་སྟོང་སྤྱི་ཕུད་འཇིག་རྟེན་ཁམས་ལ་དཔེར་ན་ཤར་ལུས་འཕགས་པོ་སྟོང་གཅིག་ཡོད་རེད། ལྷོ་འཛམ་བུ་གླིང་སྟོང་གཅིག་ཡོད་རེད། ནུབ་བ་ལང་སྤྱོད་སྟོང་གཅིག་ཡོད་རེད། བྱང་སྒྲ་མི་སྙན་སྟོང་གཅིག་ཡོད་རེད། དེ་ག་ནང་བཞིན་ཉི་མ་སྟོང་ཡོད་རེད། ཟླ་བ་སྟོང་ཡོད་རེད། དེ་ག་ནང་བཞིན་གྱི་ད་ཡ་གི་དེ་ནི་རྒྱལ་ཆེན་བཞི་རིགས་སྟོང་ཡོད་རེད། སུམ་ཅུ་རྩ་གསུམ་སྟོང་ཡོད་རེད། ཚད་མ་སྟོང་ཡོད་རེད། དགའ་ལྡན་སྟོང་ཡོད་རེད། འཕྲུལ་དགའ་སྟོང་ཡོད་རེད། ཞི་ཁྲོ་དབང་ཆེན་སྟོང་ཡོད་རེད། ད་དེ་འདོད་ཁམས་རེད་བ། ད་དེ་ནས་གཟུགས་ཁམས་ལ་བསམ་བློ་བཏང་པ་ཡིན་ན་ཡང་ད་གཟུགས་ཁམས་གནས་རིགས་17་ཡོད་པའི་ནང་ནས་དེ་ནས་ད་བསམ་གཏན་དང་པོ་གི་གནས་རིགས་གསུམ། དེ་ནས་ད་ཚངས་ལྷ་ཉེར་སྦས་ཡིན་ན་ཡང་ད་སྟོང་། དེ་ནས་ཚངས་པ་ཀུན་འཁོར་ཡིན་ན་སྟོང་། ཚངས་ཆེན་ཡིན་ན་ཡང་སྟོང་ཟེར། ད་དེ་འདྲའི་བྱས་ནས་ཚངས་པའི་འཇིག་རྟེན་བར་དུ་ད་ཁམས་སྟོང་ཕྲག་གཅིག་ལ་དེ་ནས་སྟོང་དང་པོའི་འཇིག་རྟེན་ཁམས། ཡང་མིན་ན་སྟོང་སྤྱི་ཕུད་འཇིག་རྟེན་ཁམས་ཟེར་གྱི་ཡོད་རེད་ཟེར་རེད། ད་དེ་འདྲ་བོ་སྟོང་དང་པོའི་འཇིག་རྟེན་ཁམས་དེ་ད་དུང་སྟོང་ཕྲག་གཅིག་ལ་སྟོང་བར་མའི་འཇིག་རྟེན་ཁམས་ཟེར་གྱི་ཡོད་རེད་ཟེར། སྟོང་བར་མའི་ཡང་མིན་ན་སྟོང་གཉིས་པའི་འཇིག་རྟེན་ཁམས། ཡང་མིན་ན་སྟོང་བར་མའི་འཇིག་རྟེན་ཁམས་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་དེ་འདྲ་བོ་སྟོང་བར་མའི་འཇིག་རྟེན་ཁམས་འམ་ཡང་མིན་ན་སྟོང་གཉིས་པའི་འཇིག་རྟེན་ཁམས། ད་དེ་སྟོང་ཕྲག་གཅིག་ལ་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་སྟོང་གསུམ་གྱི་སྟོང་ཆེན་པོ་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་སྤྱིར་བཏང་སྟོང་གསུམ་གྱི་སྟོང་དེ་ཚོ་བརྩི་སྟངས་ཡང་ཏོག་ཙམ་ཏོག་ཙམ་མི་མཐུན་པ་ཡོད་རེད་དེ། ཡིན་ན་ཡང་ད་ང་རང་ཚོ་མང་ཆེ་བ་ཞིག་ལ་གླིང་བཞི་ཉི་ཟླ། གླིང་བཞི་ཉི་ཟླ་རི་རབ་བྱེ་བ་ཕྲག་བརྒྱ་ལ་སོགས་པ་ད་དེ་འདྲ་བརྩི་གི་འདུག་ད་བྱེ་བ་ཕྲག་བརྒྱ་ཟེར་དུས་སྐབས་སུ་ད་བྱེ་བ་ཟེར་ན་འབུམ་བཅུ་ལ་ས་ཡ་གཅིག་ས་ཡ་བཅུ་ལ་བྱེ་བ་གཅིག་ཟེར་གི་འདུག་ད་བྱེ་བ་རྐྱང་རྐྱང་བརྒྱ་ཕྲག་གཅིག་ལབ་དགོས་རེད་བ། མི་སྲིད་ཆེན་པོ་ཞེ་དྲག་ཟེར་གི་རེད། ལྟ་བུ་སྟོང་གསུམ་གྱི་སྟོང་ཆེན་པོ་དེ་མཆོག་གི་སྤྲུལ་སྐུ་གཅིག་གི་གདུལ་ཞིང་རེད་ཟེར་གི་རེད། ད་ད་ལྟ་ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དར་བཞིན་པའི་སྐབས་འདིར་བསམ་བཏང་ན་དེ་འདྲ་བོ་སྟོང་གསུམ་གྱི་སྟོང་ཆེན་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ད་ཁོང་གི་གདུལ་ཞིང་དུ་གྱུར་པ་རེད་ཟེར་རེད། དེ་ཡིན་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་གི་དེ་ནས་ད་གདུལ་བྱར་གྱུར་པའི་གནས་དེ་ད་སྟོང་གསུམ་གྱི་སྟོང་ཆེན་པོ་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་ཟེར་ད་འདི་ཆགས་བསྡད་ཡོད་རེད། ད་དེ་ནས་དུས་ཚོད་དེ་རེད། ད་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་འཁོར་བསྐོར་བའི་དུས་ཚོད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དར་བའི་དུས་ཚོད་དེ་རེད། ད་དུས་ཚོད་འདྲ་བོ་ལ་བསམ་བློ་བཏང་པ་ཡིན་ན་སྤྱིར་བཏང་བསྐལ་པ་མང་པོ་ཞིག་ཡོད་རེད། བསྐལ་པ་དཔེ་མང་པོ་ཞེ་དྲག་ཅིག་ཡོད་རེད། བསྐལ་པ་ཁ་ཤས་མུན་པའི་བསྐལ་པ་ཟེར་གྱི་ཡོད་རེད། བསྐལ་པ་ཁ་ཤས་སྒྲོན་མེའི་བསྐལ་པ་ཟེར་གྱི་ཡོད་རེད། དཔེ་མི་སྲིད་གྲངས་མེད་པ་ཡོད་རེད། མུན་པའི་བསྐལ་པ་ཟེར་དུས་སྐབས་སུ་ད་ཉི་མ་དང་ཟླ་བ་དང་དེ་འདྲ་མེད་པའི་སྐད་ཆ་མ་རེད། མུན་པའི་བསྐལ་པ་ཟེར་དུས་ཆོས་རྩ་བ་ཉིད་ནས་མི་དར་བའི་དུས་ཚོད། འོ་དེ་འདྲའི་ཅིག་ལ་ད་མུན་པའི་བསྐལ་པ་ཟེར་གྱི་ཡོད་རེད། ད་སྒྲོན་མེའི་བསྐལ་པ་ཟེར་དེ་ད་ཆོས་དར་བའི་དུས་ཚོད་དེ་ལ་སྒྲོན་མེའི་བསྐལ་པ་ཟེར་གྱི་ཡོད་རེད། ད་དེ་ཡིན་དུས་སྐབས་སུ་མུན་བསྐལ་དང་སྒྲོན་བསྐལ་དཔེ་མི་སྲིད་གྲངས་མེད་པ་ཞིག་ཡོད་རེད། དེའི་ནང་ན་སྒྲོན་མེའི་བསྐལ་པ་དཔེ་མི་སྲིད་གྲངས་མེད་པ་ཅིག་ཡོད་པའི་ནང་ནས་ད་ལྟ་ང་རང་ཚོའི་དུས་ཚོད་དེ་ལ་དེ་སྒྲོན་མེའི་བསྐལ་པ་ནང་ནས་བསྐལ་པ་བཟང་པོ་ཟེར་དེ་ཆགས་བསྡད་ཀྱི་རེད། བསྐལ་པ་ནང་ནས་སྒྲོན་མེའི་བསྐལ་པ་ཡིན་པ་མ་ཚད་བསྐལ་པ་དང་བསྐལ་པ་བཟང་པོ་ཟེར་དེ་བྱུང་བསྡད་ཀྱི་རེད། བསྐལ་པ་བཟང་པོ་ཟེར་གྱི་ད་མཚན་དེ་ག་འདྲས་སེ་ཐོགས་པ་རེད། མིང་དེ་ག་འདྲས་སེ་ཐོགས་པ་རེད་ཟེར་ན། སྔོན་མ་འཇིག་རྟེན་ཁམས་གཞི་ནས་ཆགས་ཡོང་དུས་སྐབས་སུ་དཔེར་ན་རྒྱ་མཚོ་གི་དཀྱིལ་ནས་དེ་ནས་གསེར་གྱི་མེ་ཏོག་པད་མ་དེ་འདྲ་སྟོང་ཕྲག་ཅིག་ཤར་བ་རེད་ཟེར་གྱི་འདུག་བ། གསེར་གྱི་མེ་ཏོག་པད་མ་སྟོང་ཕྲག་ཅིག་བཞད་དེ་ཡོད་དུས་སྐབས་སུ་ད་ལྷ་ཡུལ་ནས་མར་ལྷ་དེ་ཚོ་གཟིགས་ཡོང་དུས་སྐབས་སུ། ཨོ་ད་དེ་ནས་ད་འདི་གསེར་གྱི་མེ་ཏོག་པད་མ་དེ་འདྲ་སྟོང་ཕྲག་ཅིག་བཞད་པ་དེ་ག་རེ་གི་རྟེན་འབྲེལ་རེད་འདུག་ཟེར་ན། བསྐལ་པ་འདི་ལ་སངས་རྒྱས་1000་ཐམ་པ་བྱོན་ཡས་རེད་འདུག་ཟེར་བ། བསྐལ་པ་འདི་ལ་སངས་རྒྱས་1000་ཐམ་པ་བྱོན་ཡས་རེད་འདུག་ཨོ་ཧོ། བསྐལ་པ་འདི་དཔེ་མི་སྲིད་བསྐལ་པ་བཟང་པོ་རེད་འདུག་ད་ཟེར། ལྷ་དེ་ཚོ་གིས་དེ་འདྲའི་གསུངས་ཡོང་དུས་ཙམ་པ་ལ་ད་བསྐལ་པ་འདི་ཡི་མིང་ལ་བསྐལ་པ་བཟང་པོ་ཟེར་མིང་ཐོགས་པ་རེད་ཟེར་གྱི་རེད། ད་བསྐལ་པ་བཟང་པོ་འདི་ལ་བསྐལ་བཟང་གི་སངས་རྒྱས་1000་ཐམ་པ་བྱོན་ཡས་ཡོད་རེད་གསུངས་པ་རེད། ད་བསྐལ་བཟང་གི་སངས་རྒྱས་1000་ཐམ་པ་བྱོན་ཡས་ཡོད་པའི་ནང་ནས་ད་ད་ལྟ་ག་ཚོད་ཕེབས་ཚར་བ་ཟེར་ན་བཞི་ཕེབས་ཚར་བ་རེད་བ་ཡ། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་བསྐལ་བཟང་རྣམ་འདྲེན་བཞི་པ་ཞུ་གི་འདུག་བ། བཞི་པ། ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་དེ་བཞི་པ་རེད། ད་དང་པོ་དེ་དེ་ནས་འཁོར་བ་འཇིག་རེད་བ། གཉིས་པ་དེ་གསེར་ཐུབ་རེད་བ། གསུམ་པ་དེ་འོད་སྲུང་རེད་བ། ད་བཞི་པ་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་ཡོད་རེད། དེ་ཡིན་དུས་སྐབས་སུ་ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་དར་བའི་དུས་ཚོད་དེ་བསྐལ་པ་དེ་མིང་ལ་བསྐལ་པ་བཟང་པོ་ཟེར་ཡོད་རེད། བསྐལ་པ་བཟང་པོ་དེ་ལ་བསྐལ་བཟང་གི་སངས་རྒྱས་1000་ཐམ་པ་བྱོན་ཡས་ཡོད་པའི་ནང་ནས་ད་བདག་ཅག་གི་སྟོན་པ་དེ་བསྐལ་བཟང་གི་སངས་རྒྱས་བཞི་པ་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་རེད། འོ་དེ་འདྲ་ཅིག་ད་གནས་དང་དུས་འདྲ་བོ་བསམ་བཏང་ན་ད་དེ་འདྲ་ཅིག་ཞུས་པ། གནས་ཡིན་ན་མི་མཇེད་ཀྱི་འཇིག་རྟེན་ཁམས། དུས་འདྲ་བོ་བསམ་བཏང་ན་བསྐལ་པ་བཟང་པོ། ད་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དར་བའི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་